དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཧི་མ་ཅལ་མངའ་སྡེའི་སིར་མོར་རྫོང་གི་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་གྲུབ་རྗེས། རྒྱ་གར་ཨུ་ཏར་ཁཱན་མངའ་སྡེའི་ཁོངས་སུ་ཡོད་པའི་བོད་མིའི་ས་ཁུལ་འགའ་ཞིག་ལ་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་འདུག་དེ་ཡང་ཐོག་མར་ཟླ་བ་9་པའི་ཚེས་28་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མན་ཌུ་ཝ་ལ་གླིང་ཚང་གཞིས་ཆགས་སུ་ཕེབས་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་འཛིན་སྐྱོང་གི་ཕྱག་ལས་གནང་ཕྱོགས་དང་འབྲེལ། ད་དམིགས་ཡུལ་དེ་ག་རེ་ཟེར་ན། འཛིན་སྐྱོང་གི་དེ། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ཟེར་ཡ་དེ་ཕར་ཧྲ་ཏག་ཏག་བྱེད། ཁོ་རང་ཁོ་རང་ཤ་ཆག་འགྲོ་ཐུབ་ཡ་བྱེད། དེ་འདྲའི་ཅིག་གི་ལམ་ཁ་སྒང་ལ་འགྲོ་ཐུབ་ཡ་དང་། མ་འོངས་པ་ང་ཚོའི་རྗེས་ལ་སྲིད་སྐྱོང་སུ་འདྲ་ཅིག་ཕོ་མོ། སྐྱ་སེར་ཕོ་མོ་སུ་འདྲ་ཅིག་ཕེབས་ཀྱི་ཡོད་པ་ཡིན་ནའི་འཛིན་སྐྱོང་ལ་ཞེ་དྲག་ཇུས་གཏོགས་བྱེད་མ་དགོས་ཡ་ཅིག་ཁོ་ཁོ་རང་ཁོ་རང་ཧྲ་ཏག་ཏག་འགྲོ་ཐུབ། ཆབ་སྲིད་ཀྱི་མི་སྣ་འདུག་སེ་བལྟས་དུས་རྒྱལ་ཁབ་གཞན་པ་ལ་འབྲེལ་བ་བྱེད་ཡ། མི་མང་མཉམ་དུ་འབྲེལ་བ་བྱེད་ཡ་དང་ལས་དོན་རྒྱ་ཆེ་ས་སྒྲུབ་ཡའི་སྒང་ལ་ཡ་འགྲོ་ཐུབ་ཡ་གི་ལམ་ཁ་ཅིག་ད་ལྟ་ང་ཚོ་བཟོ་བསྡད་ཀྱི་ཡོད། སྔས་མ་ནས་སྒྲོམ་གཞི་འདྲ་བོ་དེ་ག་ལ་གང་འཚམ་ཡག་པོ་ཡོད་རེད། དེ་རྗེས་ཉིན་རྒྱབ་ཏུ་མ་སུ་རི་བོད་ཁྱིམ་ཁྱབ་ཁོངས་རཱཇ་པུར་བོད་ཁྱིམ་སློབ་གྲྭར་གཟིགས་སྐོར་དང་སྦྲགས། སྲིད་སྐྱོང་མཆོག་ནས་སློབ་ཕྲུག་རྣམས་ལ་བོད་མི་ཚོར་མི་རིགས་གཞན་དང་མི་འདྲ་བར་ལས་འགན་འཕར་མ་ཡོད་པ་ཤེས་རྟོགས་ཡོད་པའི་ཐོག་ཤེས་ཡོན་ཐོག་ཧུར་བརྩོན་གྱིས་མ་འོངས་པར་བོད་མིའི་སྒྲིག་འཛུགས་དང་བོད་མིའི་སྤྱི་ཚོགས་ཀྱི་སྣེ་ཁྲིད་མཁན་དུ་འགྱུར་དགོས་པའི་ལམ་སྟོན་གནང་ཡོད་འདུག་དེ་ཡང་ཚེས་29་ཉིན་མོར་ས་སྐྱ་ཆོས་སྒར་དུ་གནས་གཟིགས་སུ་ཕེབས་ཡོད་པ་དང་། དེ་ནས་བདེ་སྐྱིད་གླིང་གཞིས་ཆགས་སུ་ཕེབས་ཏེ། བདེ་སྐྱིད་གླིང་སྔོན་འགྲོའི་སློབ་གྲྭ་དང་བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭ་གཉིས་སུ་གཟིགས་སྐོར་གནང་རྗེས། པོ་ཏཱ་ལ་ཚོགས་ཁང་དུ་བདེ་སྐྱིད་གླིང་དང་དགེ་འཕེལ་གླིང་གཞིས་ཆགས་ཀྱི་གཞིས་མི་མང་ཚོགས་ལ་གསུང་བཤད་གནང་ཡོད་འདུག་དེ་བཞིན་རིམ་པས་ཕྱི་ཟླ་10་པའི་ནང་སྲིད་སྐྱོང་མཆོག་སུའི་ཙི་ལན་དང་ནེ་དར་ལེནཌ། ལག་སམ་བྷག་ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་སུ་བོད་མིའི་རྩ་དོན་དང་འབྲེལ་བའི་ལས་དོན་སྤེལ་གནང་རྒྱུ་ཡིན་པ་རེད་འདུག